ཨོ་ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངའི་བརྙན་ཐུང་འདི་ག་རེ་གང་ཡིན་ལབ་ན། ཨ་ནི་ག་རེ་ཟེར། དང་པོ་ཉིད་ལ་ད་བསམ་བློ་ཡོད་ད་རོ། བཟོ་དགོས་ཡིན་ན་བཟོ་དགོས་མེད་ན་གལ་ཆེན་པོ་མེད་མཁན་འདྲ་འདུག་ར། ཡང་འདུག་ས་དུ་ཡང་གལ་ཆེན་པོ་ཡོད་མཁན་འདྲ་འདུག་ར། གལ་སྲིད་མ་བཟོས་ན་ཡང་ང་འགྱོད་པ་སྐྱེ་ས་རེད་ཡ། ག་ཅི་ལབ་ན་ཡ་ཨོ་ཌི་ཡེན་སི་ཚོ་སྒུག་ནས་བསྡད་ཡོད་ར། གཅིག་རག་གི་རེད་དྲན་གྱི་ར། ཨ་ནི་བཟོས་པ་རེད་བྱས་ན་ཡང་། ཨ་ནི་གཅིག་ཡོད་ཡང་གཅིག་ཁ་ལོར་ད་ཆོ་མེད་ཀྱི་འགྲོ་ནི་འགྲོ་མཐོང་འདུག་ར། ད་ཐ་མ་ཐག་ཆོད་ད་ང་རང་བཟོ་ཡས་ཀྱི་ཐག་བཅད་ཡོད་ར། ཨ་ནི་མི་གིས་ག་རེ་ལབ་ནས་ལབ་ར། མི་གིས་ལས་ཀ་ཡག་པོ་བྱེད་ནས་ལབ་ཀྱི་རེད། ལས་ཀ་སྡུག་ཅག་བྱེད་ནས་ཅིག་ལབ་ལབ་པ་བསྡད་ཀྱི་རེད་བ། ད་འདི་སྐད་ཆ་དངོས་ཡོད་གནས་ཚུལ་རུ་ཅིག་ཆགས་བསྡད་ཤག་ར། དེ་འདྲ་སོང་ཙང་ད་ངེད་ཀྱིས་ང་རང་བློ་ཐག་ཅིག་བཅད་བྱས་ཨ་ནི་བརྙན་ཐུང་འདི་བཟོས་པ་ཡིན་ར། གཞན་ད་ངས་མ་བཟོ་དགོས་དྲན་ཟེར་བ། ད་བརྙན་ཐུང་འདི་ག་རེ་གང་ཡིན་ལབ་ན། ཉི་འབུམ་ང་ག་འདྲ་ངོ་ཤེས་ཀྱི་ཡོད་མེད་བརྗོད་ར། འོ་འདི་སྒང་ལ་ངེད་ཀྱིས་སྐད་ཆ་བཤད་དགོས་དྲན་ཟེར་བ། ད་ཉི་འབུམ་འདྲ་བོ་ལབ་ན་ང་རང་གི་ང་ཚོ་འདིར་ད་སྤོན་ཊ་སློབ་གྲྭ་གཅིག་པ་རེད་བ། ཉི་འབུམ་ཁོ་རང་ང་ཚོ་སྤོན་ཊ་སློབ་གྲྭ་གཅིག་པ། ཨ་ནི་ཁོ་རང་འགྲོ་ན་ང་ལ་དཔེ་མི་སྲིད་པའི་ཕན་ཐོགས་པོ་ཡིན་ར། ད་ངས་ད་རེས་བརྙན་ཐུང་གི་ལབ་དགོས་དྲན་སོང་། ཕན་ང་ལ་ག་འདྲ་ཐོགས་ཡོད་མེད་བརྗོད་ར། འོ་འདི་སྐོར་སྐད་ཆ་བཤད་དགོས་དྲན་སོང་ར། སྔོན་མ་འཛིན་གྲྭ་12་སྐབས་སུ་ང་ཡོད། ང་དེ་དུས་འདི་རེད་ད། འཛིན་གྲྭ་11་12་ང་མ་སུ་རི་འགྲོ་རེད་ར། གཞན་པ་འཛིན་གྲྭ་10་བར་དུ་ང་སྤོན་ཊ་སློབ་གྲྭ་བསྡད་རེད་ར། ཨ་ནི་11་12་དེ་མ་སུ་རི་ག་ཅི་འགྲོ་རེད་ལབ་ན། ང་ཚན་རིག་གི་སློབ་ཚན་དེ་མ་སུ་རི་ལ་ཡོད་དུས་སྤོན་ཊ་བཞག་ཅིག་འགྲོ་ཁེལ་རེད། གཞན་པ་ང་སྤོན་ཊ་སློབ་གྲྭ་དཔེ་ག་ལེར་ད་བདེ་བོ་བྱེད་ར། ཀམ་ཕོར་ཊེ་བལ་བྱེད། ང་གཞན་པ་སྤོན་ཊ་སློབ་གྲྭ་ལ་ང་ཚོ་གི་ཚན་རིག་གི་སློབ་ཚན་ཁྲིད་ཀྱི་ཡོད་ན་འཛིན་གྲྭ་11་12་ལ། ཨ་ནི་ཨོཕ་ཀོར་སི་ང་སྤོན་ཊ་སློབ་གྲྭ་བསྡད་རྩིས་ཡོད་ར། ཡིན་པ་ཡིན་ནའི་ད་ང་ཚོ་ལ་ཆ་རྐྱེན་ཚང་མེད་དུས་ང་སློབ་གྲྭ་གཞན་པ་ལ་སྤོ་དགོས་ཡོད་དུས་ཨ་ནི་མ་སུ་རི་CST་སློབ་གྲྭ་ལ་འགྲོ་དགོས་ཁེལ་རེད་ར། ཨ་ནི་རྒྱུ་མཚན་ད་ག་རང་རེད། གཞན་པ་ང་མ་སུ་རི་དགའ་དྲགས་ཨེ་འདྲ་བྱས་ནས་སྤོན་ཊ་ལ་མ་སྐྱིད་ཨེ་འདྲ་རྩ་བ་ཉིད་ནས་མ་རེད་ར། ཨ་ནི་ཡ་འཛིན་གྲྭ་11་12་ང་སྤོན་ཊ་ཚན་རིག་སློབ་གྲྭ་སློབ་ཚན་དེ་བཅད་བྱས། PCM་ལབ་ར། Physics Chemistry Maths། ཨ་ནི་ང་ཚོ་ལོ་འཁོར་ཡིག་ཚད་ཚར་ནས་ཡ་ང་འདུག་རང་འཇགས་ཁ་ལོར་སྤོན་ཊ་ལ་འཁྱམ་འཁྱམ་སླེབས་ར། ང་རོགས་པ་གཉིས་མཉམ་དུ་སླེབས་ཡིན། ཨ་ནི་འཁྱམ་འཁྱམ་སླེབས་དུས་ག་ཆགས་རེད་ལབ་ན། ཨ་ནི་སྤོན་ཊ་ལ་ཡང་ཨར་ཊི་སི་སློབ་ཚན་ར། ཨར་ཊི་སི་སློབ་ཚན་ཡོད་དུས་ཨ་ནི་ང་ཚོ་རོགས་པ་ངོ་ཤེས་པ་དེ་ཚོ་ཐུག་ཁོང་ཚོ་ལ་མ་སུ་རི་ནས་པི་ནཊ་འདྲ་རྔན་པ་འདྲ་ཉོ། རྔན་པ་འདྲ་སྤྲད་ཨེ་འདྲ་བྱས་ན་ཨ་ནི་ཧ་ཧུ་སྐྱིད་པོ་བྱས་ནས་བསྡད་བསྡད་ཡོད་དུས་ཁོང་ཚོ་ཡང་ཡིག་ཚད་གྲ་སྒྲིག་བྱེད་དགོས་ཡོད་དུས་ར། ཡི་གེ་སྦྱང་བི་ཟི་ཡོད་དུས་ར། ཨ་ནི་ང་ཚོ་སྤོན་ཊ་ལ་ཞོགས་ཀས་སྔ་པོ་ཆུ་ཚོད་8་པ་ཙམ་སླེབས་ར། ཨ་ནི་དེ་ནས་ང་ཚོ་ཡ་ཆུ་ཚོད་9་པ་10་པ་11་ཨེ་འདྲ་ཐུག་སྐད་ཆ་བཤད་ཨེ་འདྲ་བྱས་ནས་བསྡད་ནས་ཡོད། ཉིན་གུང་ཁོང་ཚོ་ཁ་ལག་བཏང་ནས་ཁ་ལག་བརྒྱབ། ཁ་ལག་གི་རྗེས་ལ་ཨ་ནི་ང་ཚོ་སྤོན་ཊ་རོགས་པ་བྱས། ཨ་ནི་ང་ཚོ་མ་སུ་རི་ང་ཚོ་རོགས་པ་གཉིས་གསུམ་མཉམ་དུ་ཡོད་རེད་བ། ང་ཚོ་གསུམ་ཚང་མ་ག་པར་འགྲོ་ལབ་ན་སྤོན་ཊ་ལ་ཆུ་རྐྱལ་ས་ཡོད་རེད། ཉི་འབུམ་བྱས། ཨ་ནི་ད་དུང་སྤོན་ཊ་ཕྲུ་གུ་མང་པོ་ཡོད་རེད་ཡ། ཨ་ནི་ང་ཚོ་བན་དར་གཞིས་ཆགས་ཕྲུ་གུ་དང་ཨེ་འདྲ་མང་པོ་ཡོད་རེད་ཡ། ཨ་ནི་ཚང་མ་ང་ཚོ་རུག་ནས་ཡོད། སྤོན་ཊ་ལ་ཆུ་རྐྱལ་ས་སྐད་གྲགས་ཚ་པོ་ཅིག་ཡོད། ཡ་མུ་ན་གི་གཙང་ཆུ་ཡིན་དྲན་སོང་ར། ཆུ་དཔེ་གཏིང་རིང་པོ་ཡོད་རེད་ད། རྡོ་བརྒྱ་རེ་ཅིག་ལབ་ཡོད་དྲན་སོང་། ས་ཆ་དེ་མིང་ང་གཙང་མ་ཤེས་ཀྱི་མེད་ར། འོ་ད་ང་ཚོ་ཆུ་རྐྱལ་བསྡད་དུས་ཨ་ནི་ང་ཚོ་ཇུས་རུ་བཏུང་སྐྱིད་པོ་ཕྱིན་ཧ་ཧུ་ཕྱིན་བསྡད་བསྡད་དུས་ག་ཆགས་རེད་ལབ་ན་ར། ཨ་ནི་ངེད་ཀྱི་སྤུན་ཀྱག་ཅིག་གི་ཕོན་སླེབས་རེད། མ་སུ་རི་ནས་ཡོད། དེ་བསོད་ནམས་ཁྱོད་ག་པར་འགྲོ་ཡིན་མ་ལབ་ནས་ག་པར་འགྲོ་ཡིན་ལབ་ཡོད། ཨ་ནི་ད་ལྟ་དེ་སི་ཀོ་ལར་ཤིབ་ཀྱི་ཡིག་ཚད་བཏང་དགོས་འདུག་ལབ། མལ་ཊི་པལ་ཅོའི་སི་རུ་ཡོད། འོ་འདི་བཏང་ས་ས་ཆ་ག་པར་ལབ་ན་མ་སུ་རི་ཁྱིམ་ཚང་ལ། ཨོ་ཁྱིམ་ཚང་ལ་བཏང་དགོས་རེད་ལབ་ནས་ཡོད། ཁྱོད་རང་ད་ལྟ་རང་སླེབས་དགོས་ཡོད། ཁྱོད་ག་རེ་ང་ལ་ལྐུགས་པ་ཨེ་འདྲ་ལབ་ནས་ད་ང་ལ་སྐད་བཏང་རེད་ད་ཕར་ལ་ཡོད། དུས་ང་དུས་ཚོད་ལ་ང་ཆུ་ཚོད་ག་ཚོད་འདུག་ལབ་ན་ཆུ་ཚོད་ག་རེ། ཆུ་ཚོད་དང་པོ་ཟེར་བ་རེད་ར། ཨ་ནི་ཕར་ཕྱོགས་སྤུན་ཀྱག་དེ་ག་རེ་ལབ་རེད་ལབ་ན་ང་ལ་ཡ། སྤུན་ཀྱག་སྙིང་རྗེ་ཡག་ཕྱིན་ལབ་ར། ང་རྗེས་མ་ཡིག་ཚད་པཱ་སི་ཡི་གེ་འཕྲོད་ན་ཨ་རྗེས་ལ་ཡ་སི་ཀོ་ལར་ཤིབ་འགྲོ་ར་ན་ཁེ་བཟང་ར། ཨེ་འདྲ་བསམ་གྱི་ར་ཚང་མ། ཨ་ནི་འོ་འདི་གི་བརྒྱ་ཆ་ལོག་ན་སི་ཀོ་ལར་ཤིབ་རག་པ་རེད་ཟེར་ར་ཡིག་ཚད་དེ་ཡ། ཨ་ནི་ང་ག་རེ་ཟེར་ཆུ་ཚོད་ད་ཆུ་ཚོད་ཅིག་ད་ཆུ་ཚོད་དང་པོ་ར། ཨ་ནི་ཡིག་ཚད་ཆུ་ཚོད་གསུམ་པ་ལབ་དུས་ད། ཆུ་ཚོད་གསུམ་དང་ཕྱེད་ཀ་རེ་བཞི་བར་ཅིག་རེད་དྲན། ང་དྲན་པ་ཡག་པོ་སོང་། ད་མགྱོགས་པོ་མགྱོགས་འགྲོ་དགོས་རེད་ད། ད་དུས་དུས་ཚོད་བྷ་སི་དང་འདྲ་རག་དཀའ་ལས་ཁག་པོ་རེད་ད། ཕ་ནས་ང་ཚོ་ཆུ་རྐྱལ་ས་ནས་ཕྱིན་བྷ་སི་ཊེན་བར་དུ་དཔེ་ཐག་རིང་པོ་རེད་ད། ཕར་བར་དུ་འགྲོ་ཡ་འདྲ་དུས་ཚོད་ཡོད་འགོར་གི་རེད་ཡ། ཧེ་མ་ལྡེ་ར་ལྡུན་འགྲོ། ལྡེ་ར་ལྡུན་ནས་མ་སུ་རི་ལ་བྷ་སི་འདྲ་བྱས་ལ་ད་ཆུ་ཚོད་བཞི་ལྔ་ད་འགོར་རེ་ཡིན་ད་ལྷོད་ལྷོད་ཕྱིན་ཡ་ཉུང་མཐའ་ལ་ར། ད་ང་གི་ཁ་ཕྱིར་ལ་ན་ངས་ཉི་འབུམ་ཡོད། ཉི་འབུམ་ཁོ་རང་ཨ་ནི་སྤོན་ཊ་ནས་ཡིན་དུས་སྙིང་རྗེ་ཁོ་རང་སྦག་སྦག་འདུག་ར། ཨ་ནི་ཉི་འབུམ་ལ་རེ་བ་རྒྱན་ར། ཉི་འབུམ་ལ་སྐུ་མཁྱེན་ང་ཡིག་ཚད་བཏང་ག་འགྲོ་འདུག་ཛ་དྲག་ཡིན། ཁོ་རང་ཨེ་འདྲ་རྒྱུན་རིང་པོ་འདིའི་དུས་ཚོད་ལ་ད་རྒྱུན་རིང་པོ་ཨེ་འདྲ་ཁ་ལོ་ཐག་རིང་པོ་ས་ཆ་ཨེ་འདྲ་ལ་འགྲོ་མྱོང་མི་འདུག་ཞེ་དྲག་ཡོད། ཡིན་ནའི་ཁོ་རང་གིས་ད་འགྲིག་ད་འགྲིག་ལ་སྙིང་རྗེ། ཨེ་འདྲ་ལབ་དང་ང་སེམས་པ་ཡོད་དགའ་སོ་ཡ། དེ་དུས་ཚོད་དེ་ལ་ང་དགོས་ར་ཁོ། ཁོ་མེད་ན་ད་ང་མྱང་གི་ར་མ་རེད། ཡིག་ཚད་བཏང་ཡ་རག་མ་རེད། ཨ་ནི་སྤུན་ཀྱག་ལག་པ་བཀའ་བཀྱོན་རག་གི་ར། དེ་དུས་ང་སློབ་གྲྭ་ཕྲུ་གུ་ཡིན་དུས་སློབ་གྲྭ་ཕྲུ་གུ་གི་ལྟ་བ་ཧ་གོ་ཡ། བཀའ་བཀྱོན་ཟེར་ཉོབ་སྐྱོ་ཡིན་པ། ཨ་ནི། ཨ་ནི་ཁོ་ལ་ངས་འདི་ལབ་དུས་ཁོ་ཡིས་ད་ཨ་མ་འགྲིག་ད་འགྲིག་ལབ་སྙིང་རྗེ་ཁོ་སྦག་སྦག་ཁྲིད་འགྲོ་རེད་བ། ཨ་ནི་ངའི་སྦག་སྦག་སྣུམ་རྒྱང་འདི་ཕྱིར་ད་ལ་ང་གི་མ་འདི་ཕྱིན་ཁོ་ཡོད་མགྱོགས་པོ་བཏང་ཟེར་མགྱོགས་པོ་བཏང་ནས་དུས་ཚོད་ཏག་ཏག་ལ་སྐྱེལ་དང་ཨ་མ་སུ་རེད་ལོ། ཆུ་ཚོད་ག་ཚོད་རེད། ཡིག་ཚད་ཆུ་ཚོད་3་དང་ཕྱེད་4་པ་འགྲོ་ཅིག་རེད། ང་དྲན་པ་ཏན་ཏན་ཤོད་ཚོད་མི་འདུག་ར། ཆུ་ཚོད་3་པ་འགྲོ་ཅིག་རེད། ཁོ་རང་གིས་ཏག་ཏག་ང་སྐར་མ་10་ལེཊ་ཆགས་ཟེར་ར། ཏག་ཏག་སྐྱེལ་སྙིང་རྗེ་ང་ཁ་ཐུག་ཁྱིམ་ཚང་ནས་འཛུལ། ཨ་ནི་ས་ཆ་ཅིག་ཡོད་རེད། ད་ང་དྲན་པ་ཡག་པོ་གསོས་མི་འདུག་ར། ཁོང་སྤྱི་ཁང་ཅིག་ཡོད་རེད། ཁྱིམ་ཚང་གི་དེ་ཚོགས་ཁང་ལས་སོ་རེད། ཚོགས་ཁང་ན་ཚོགས་ཁང་གི་འཁྲིས་དེ་བ་ཅིག་ལ་ས་ཆ་ཞིག་འདུག་ར། ད་ང་ཏན་ཏན་ཧ་གོ་མི་འདུག་ས་ཆ་དེ་ག་བ་ཡིན་མེད་ཡ་ཧ་གོ་མེད་ར། ཨ་ནི་ཕ་གི་ལ་ཡིག་ཚད་བཏང་ཨ་འདྲ་བྱེད་དུས་ཡ། ཨ་ནི་ང་ཡིག་ཚད་ཚང་མ་བཏང་ཐུབ་རེད་ད། དེ་ཚང་མ་སུའི་བཀའ་དྲིན་རེད། ཉི་འབུམ་ལགས་ཀྱི་བཀའ་དྲིན་རེད། ཨ་ནི་བརྙན་ཐུང་བརྒྱུད་ནས་ཉི་འབུམ་ལགས་ལ་དངོས་གནས་ཁོ་རང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་འདོད་བྱུང་སོང་ར། ཨ་ནི་ཡ་ཁྱིམ་ཚང་ས་ཆ་དེ་ལ་བཏང་རེད། ཨ་ནི་རྗེས་ལ་ག་ཆེ་ལབ་ན་ཁར་ཚོ་གྲུབ་འབྲས་སླེབས་ར། CBSE་བཏང་རྒྱུ་དེ་འདྲ་སླེབས་དུས་ང་རྒྱུགས་འཕྲོད་མ་རེད་ཡ། ཡི་གེ་འཕྲོད་མ་ཡི་གེ་ག་ཚོད་འཕྲོད་མ་ལབ་ན་ངས་ཡི་གེ་སྦྱངས་ཡོད་མ་རེད། ཨ་ནི་སློབ་གྲྭ་དུས་ཚོད་ལ་ང་དེ་ཁ་ལོ་ད་ཁྲེབ་ཁྲ་འདྲ་ཕྱིན་དེར་རོ། ཨ་ནི་རྗེས་ལ་ག་ཆེ་ལབ་ན་ཨ་ནི་ང་དེ་ཨོ་པན་ཡིག་ཚད་བཏང་ཐུབ་རེད་ད། CBSE་དང་། CBSE་ང་འགོ་ནས་དེ་ཀམ་པཱར་མེན་ནས་ཡང་འགོ་ནས་ཡིག་ཚད་བཏང་ཡོད་རེད་ར། ཡིན་ནའི་ད་ང་ཞག་ཞིག་ལས་ར་ཚན་རིག་དེ་ངའི་ཆེད་དུ་མར་ཞིག་ལས་ཚན་རིག་ག་ཆེ་ནས་མར་ཞིག་ལབ་ན་ཚན་རིག་ལ་དཔེ་འདི་སྐོར་ད་ཚུལ་ཁྲིམས་དམ་པོ་བྱེད་ར། ཨ་ནི་རྒྱུན་དུ་ད་སློབ་སྦྱོང་བྱེད་དེ་ངས་འདྲི་ཡ་དཔེ་བརྩོན་འགྲུས་ཚ་བོ། བརྩོན་འགྲུས་ཚ་བོ་མེད་ན་ཚན་རིག་ནང་ལ་ཨ་ནི་ཆོ་མི་འདུག་འགྲོ་ཆོ་མི་དགོས་འགྲོ་རེད་ཞེས་དྲང་པོ་བཤད་ར། ང་རང་འགྲོ་ཡིན་ན་ཡ་ང་རང་དཔེ་དགའ་བོ་འཛིན་གྲྭ་དུས་ཚོད་ལ་དགེ་རྒན་བསླབ་དུས་དཔེ་སྐྱིད་པོ་འདུག་འགོ་ཚུགས་ཚང་མ་བྱེད་འདུག་ད་ཡིན་ནའི་པབ་ཀ་འགྲོ་དུས་ཡ་ལག་པ་ལྐུགས་པ་བྱས་ཆོག་ག་ཅི་ན་ང་རང་ནམ་རྒྱུན་དུ་རང་སྦྱོང་ཏག་ཏག་མ་བྱེད་མཁན་ཅིག་ཡིན། ཨེ་འདྲ་འགྲོ་ཡིན་དུས་ཨ་ནི་ང་རྗེས་ལ་ང་ཚོར་སྣང་སླེབས་སོང་། ང་འདི་ག་རེ་ཟེར་ཚན་རིག་ལ་དགའ་བོ་འདུག་ཡིན་ནའི་ང་དཀའ་ལས་འདི་འདྲ་རྒྱག་གི་མི་འདུག་ལབ་ནས་ཡ། ཨ་ནི་འདིའི་ཚབ་ལ་ཨ་ནི་ངེད་ཀྱི་ཨོ་པན་ཡིག་ཚད་བཏང་ཡ་ཡོད། ཨོ་པན་ཡིག་ཚད་ལ་ངེད་ཀྱི་འདི་བཏང་ཡིན་པ་ག་རེ་ཟེར། ཨར་ཊི་སི་སྒང་ལ་བཏང་ཡིན། ཨར་ཊི་སི་སློབ་ཚན་སྒང་ལ་བཏང་དུས་ཨར་ཊི་སི་སློབ་ཚན་དཔེ་ལས་སླ་པོ་རེད་དོ། སོ་ཤི་ཡོ་ལོ་ཇི་འགྲོ་ད། ཇོ་གྷ་ར་ཕི་ལ་འགྲོ་ད། ཧིས་ཊི་རི། ཨིང་ལིཤ། ཨིང་ལིཤ་ད་ཡོད། ཨིང་ལིཤ་ད་ང་ཚོ་གི་ད་ནམ་རྒྱུན་མ་དར་ཊང་ལབ་ར། ཨེ་འདྲ་འགྲོ་ད། ཨེ་འདྲ་འགྲོ་བྱས་བྱས་ཨ་ནི་ང་ཛུ་ལོ་ཇི་ལས་ད་ཚང་མ་བདམས་ཡིན། སབ་ཇེཀ་ཁ་ཤས་ངེད་ཀྱི་ཆོ་མི་དགོས་འགྲོ་བདམས་ཡིན་ཡོད། པོ་ལི་ཊི་ཀལ་སའེན་སི་ལས་འགྲོ་ད་དེ་ཚོ་ཡོད། ཨ་ནི་ཚང་མ་ང་ཡི་གེ་འཕྲོད་རེད་ཡོད། ཕར་སི་ཤོཊ་ལབ་དགོས་རེད། ཡི་གེ་འཕྲོད་རེད། ཨ་ནི་ཡ་ཨ་ནི་འདི་བྱས་བྱས་ཨ་ནི་ང་གི་ཀོ་ལེཇ་དེ་ངས་མའི་སོར་ལ་བྱས་ར། མའི་སོར་བྱས་ཨེ་འདྲ་བྱས་ནས་མའི་སོར་གྱི་ཁྲིམས་ཀྱི་སློབ་སྦྱོང་བྱས་ཡོད་རེད། ད་ང་ཡ་ལོ་3་དང་ཕྱེད་ཀ་བར་བྱས་རེད། ཡིན་ནའི་ཨ་ནི་རྗེས་ལ་ད་ཨེ་འདྲ་འགྲོ་དཀའ་ངལ་བར་ཆད་འཕྲད་ནས་ང་བཞག་དགོས་ཐུག་རེད་ཡ། ཨ་ནི་ཨེ་འདྲ་འགྲོ་རེད། གཙོ་བོ་དེ་ད་ང་ག་རེ་ལབ་འདོད་བྱུང་ད་རེས་བརྙན་ཐུང་ནང་ཡ། ཉི་འབུམ་གྱི་དངོས་གནས་ཁོ་རང་ང་འདིའི་དུས་ཚོད་ལ་དཔེ་ཕན་ཐོགས་ས། ང་རང་ཡིག་རྒྱུགས་ད་འཕྲོད་ཡོད་མ་རེད། ད་ཡིག་ཚད་བཏང་རྒྱུ་བྱོས་འོ་དེ་ཡིག་རྒྱུགས་འཕྲོད་ཡོད་མ་རེད། ཡིན་པ་ཡིན་ནའི་དངོས་གནས་ཁོ་རང་ང་མྱངས་བསྡད་དུས་ཁོ་རང་གིས་བེད་སྤྱོད་ཏག་ཏག་སླེབས། ཨ་ནི་ཉི་འབུམ་ལབ་ན་ཡང་འདི་ལབ་ཀྱི་མེད། ད་ཡང་ཁྱོད་རང་ཚོ་ཡང་ཉི་འབུམ་འཛམ་གླིང་ནང་མང་པོ་ཡོད་རེད་བ། ད་ལྟ་ཁྱོད་རང་ཚོ་ཡང་ཨ་རི་ནང་ད་ལྟ་ཁོ་རང་འདུག་ཅིག་ཡོད་རྙོག་དྲ་བྱུང་བསྡད་ཡོད་རེད། ད་སྙིང་རྗེ། འོ་འདི་ཉི་འབུམ་འདི་མ་རེད། ད་ལ་ཉི་འབུམ་འཛམ་གླིང་ནང་མང་པོ་ཡོད་རེད་བ། འོ་འདི་ཡིན། འོ་འདི་ང་ད་བརྙན་ཐུང་སྔོན་མ་ནས་བཟོ་ནས་བཟོ་དགོས་ཡོད་ར། ག་དུས་བཟོ་དགོས་ནས་འདི་དྲན་དུས་ད་ཁོ་ལ་ཐུགས་རྗེ་ཆེ་ལབ་ཆེད་དུ། ཨ་ནི་ཉི་འབུམ་ཁོ་རང་སྤོན་ཊ་རེད་ར། ཁོ་རང་གིས་ང་ལ་དངོས་གནས་ཁོ་རང་དཔེ་ཡག་པོ་ཕན་ཐོགས་ཡོད་ར། འོ་འདི་ང་ཁ་ལོར་ད་ཁྱོད་རང་གིས་ང་ལ་ཕན་ཐོགས་ཀྱི་ང་དྲན་པ་བརྗེད་མེད་ལབ་ནས་འོ་འདི་གི་བརྙན་ཐུང་བཟོས་ཡིན། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཁྱེད་རང་ཚོ་ཨ་ནི་ཚོགས་ཞུགས་མང་ཙམ་གནང་རོགས་གྱིས། ཨ་ནི་ད་ང་ཚོ་ཚོང་དེ་གདུབ་ཟུར་800་རེད་འདུག་ར། ཨ་ནི་མ་འོངས་པ་ངའི་བརྙན་ཐུང་ཁྱེད་རང་ཚོའི་ཆེད་དུ་འདྲ་མ་འདྲ་བཟོས་ཀྱི་ང་རང་གི་འབད་བརྩོན་བྱེད། ཚང་མ་ལ་ཁོ་དེ་སེམས་པ་བཟང་པོ་བྱེད། བོད་རྒྱལ་ལོ།